ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་པ་དེ་མར་ཞུ་གི་ཡིན། ད་དེ་རིང་ང་རང་ཚོ་ཤོ་ལོ་ཀའི་གྲངས་དེ་བྱས་པ་ཡིན་ན། ས་སྐྱ་ལེགས་བཤད་ལེའུ་བཞི་པ་སྤེལ་མ་བརྟག་པའི་ཤོ་ལོ་ཀ་18དང་། མ་རེད། 19བྱས། 20། 21། དེ་གས་གསུམ་ལ་མར་ཕེབས་བསྡད་འདུག་དེ་གས་མར་ཞུ་གི་ཡིན། ད་དེའི་ནང་ནས་ཤོ་ལོ་ཀ་དང་པོ་འདི། དམ་པ་རྒོལ་ཡང་ཕན་པ་སྒྲུབ། སྐྱེ་བོ་ངན་པ་མཛའ་ཡང་གནོད། ལྷ་རྣམས་ཁྲོ་བའི་སེམས་ཅན་གསུམ། གཤིན་རྗེ་འཛུམ་ཡང་ཕ་རོལ་གསོད། ཟེར་ནས་ད་ཤོ་ལོ་ཀ་དེ་གསུངས་ཡོང་གི་འདུག་ད་འདིའི་ནང་ལོགས་ལ་སྤེལ་མ་བྱས་བྱས་གཉིས་ཀ་ཡོང་གི་འདུག་ག་དམ་པ་དང་སྐྱེ་བོ་ངན་པ་གཉིས་ཀ་ཡོང་གི་ཡོད་རེད། སྤེལ་བྱས་གསུངས་ཡོང་གི་འདུག་ག་དེ་ནས་མར། ད་དེའི་ནང་དོན་འདི་གཙོ་བོ་ག་འདྲས་རེད་ཞུས་པ་ཡིན་ན། ད་དེ་གཉིས་ཡོད་རེད་པ། སྐྱེ་བོ་དམ་པ་ཟེར་ཡ་དེ་ཨ་ནི་མི་གཞན་དག་ལ་རྒོལ་ཟེར་ལབ་ཡོང་དུས་ད་རྩོད་པ་འདྲ་པོ་བརྒྱབ། ཡང་མིན་ན་གནོད་འདྲ་པོ་སྐྱེལ། དེ་འདྲའི་བྱས་ནས་ལས་ཨ་ནི་གཞན་དག་དེ་ལ་རླུང་རྟ་རྒྱུག་པ་རེད་ཟེར་བ་རེད་པ། སྐྱེ་བོ་དམ་པས་གནོད་སྐྱེལ་བ་དང་། སྐྱེ་བོ་དམ་པས་རྩོད་པ་བརྒྱབ་ན་ཕུགས་ལ་ཕན་གྱི་རེད། དེ་འདྲས་ཅིག་གསུང་གི་ཡོད་རེད། དེ་ནང་ལོགས་ལ་གོ་དོན་གཅིག་དེ་རེད། གཉིས་པ་ག་རེ་རེད་ཞུས་པ་ཡིན་ན། ཡང་ཤུགས་ལ་སྐྱེ་བོ་ཕལ་པ་གཅིག་གིས་སྐྱེ་བོ་དམ་པ་ལ་ཕར་རྩོད་པ་བརྒྱབ་མ་ཉེས་ཁ་གཡོག་བྱས། ཡང་མིན་ན་གནོད་པ་འདྲ་པོ་སྐྱེལ་བྱས་ནས་ལས་ག་ལེ་ག་ལེ་ལ་ཁོ་རང་ལ་ཕན་ཐོགས་བྱུང་གི་ཡོད་རེད། ཡང་དེ་འདྲས་ཅིག་གི་གོ་བ་ལེན་ཡང་ཆོག་རེད། ད་འདི་ག་འདྲས་རེད་ཞུས་པ་ཡིན་ན། དམ་པ་ཟེར་ཡ་འདི་སེམས་ཀྱི་གཏིང་ལ་ད་ཁོ་རང་གི་བསམ་རྒྱུ་གཅིག་རང་ཡོད་པ་དང་དྲན་རྒྱུ་གཅིག་རང་ཡོད་པ་དེ་ག་རེ་རེད་ལབ་སོང་ན། སྐྱེ་བོ་གཤིས་ཀ་ངན་པ་རེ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 ་འགྱུར་ལྡོག་ཕྱིན་ན་བསམ་བྱས་བརྙས་བཀོ་དགོས་པ་རེད། རྩོད་པ་རྒྱབ་ཀྱི་རེད། ཡང་གནོད་ཡ་ལན་ཙམ་ལན་ཙམ་སྐྱེལ་གྱི་རེད་པ། ཡང་སྐྱེ་བོ་རྦད་དེ་རྒྱུ་འབྲས་དང་འགལ་བའི་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་ངོ་རྒོལ་བྱེད་ཀྱི་རེད། ཡང་དེ་ཚོ་ལ་གཤེ་གཤེ་བཏང་གི་རེད་པ། ཡང་གནོད་པ་ཡང་སྐྱེལ་གྱི་རེད། འོ་དེ་འདྲའི་བྱས་ཡོང་དུས་སེམས་ཀྱི་གཏིང་ལ་དེ་ཚོ་འགྱུར་ལྡོག་རེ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 ་འགྲོ་རོགས་བྱས་ན་བསམ་བྱས། ད་ཁོ་རང་དེ་ནས་ཐར་རོགས་བྱས་ན་ཅི་མ་རུང་སྙམ་པའི་བསམ་བློ་ད་ག་རང་གིས་ཁོ་རང་གི་བྱ་སྤྱོད་དེ་གས་སྤེལ་གྱི་ཡོད་རེད་བྱས་བྱས་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་ང་རང་ཚོའི་ཁ་ཐུག་ལ་ཕར་བསམ་བློ་བཏང་བྱས་གོ་བ་ལེན་ཡག་ཞུ་ཡག་དེ་རེད་པ། ད་དེ་ནས་རྒྱབ་ལྗོངས་ལ་ད་དུང་ག་རེ་ཡོད་རེད་ལབ་ཡོང་དུས། སྐྱེས་བུ་དམ་པ་ཟེར་ཡག་དེ་གཅིག་ནས་སྙིང་སྟོབས་ཆེན་པོ་རེད་པ། གཉིས་པ་དེ་ཁོ་རང་གིས་ད་མི་གཅིག་དང་ལས་འབྲེལ་འདྲ་པོ་བཞག་ཚར་སོང་ན། དེ་ཡང་དག་པའི་ལམ་ཁ་ལ་སྐྱེལ་མ་ཐུབ་ཀྱི་བར་དུ་ཁོ་རང་གི་ལས་ཀྱི་འབྲེལ་བ་དེ་མ་བཅད་པ་བྱས་བྱས་ཨུ་ཚུགས་སྐྱོན་གྱི་རེད་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་མི་གཤིས་ཀ་ངན་པོ་ཅིག་དང་རྒྱུ་འབྲས་དང་འགལ་བའི་ལས་ཀ་བྱེད་མཁན། ཐོས་རྒྱ་དང་ལྟ་རྒྱ་མེད་པ་དེ་འདྲས་ཅིག་ཡིན་ནའི་ལས། སྐྱེས་བུ་དམ་པ་དེ་འདྲས་ཀྱིས་སོ་སོ་ལ་བརྙས་བཅོས་འདྲ་པོ་བྱས་པའི་རྣམ་པ་འདྲ་པོ་བསྟན་པ་ཡིན་ནའི་ལས་ད་སོ་སོ་རླུང་རྟ་རྒྱུག་པ་རེད། དེ་འདྲས་གསུང་གི་ཡོད་རེད། གང་ཡིན་ལབ་སོང་ན་ད་ཁོ་རང་གིས་སྐྱེས་བུ་དེའི་བྱ་སྤྱོད་དེ་གས་མཁྱེན་བྱས། འདི་སྙིང་རྗེ་དགོངས་བྱས་རེད་པ། དོན་དངོས་ཐོག་ལ་སྐྱེས་བུ་དམ་པས་མི་མ་རབས་དེ་གས་ལ་སྙིང་རྗེ་ལྷག་པར་དུ་ཆེ་བྱེད་དགོས་པ། ག་རེ་ལབ་སོང་ན་ཁོང་ཚོ་ལམ་ལོག་པ་ལ་འགྲོ་དང་འགྲོ་བཞིན་པའི་སྒང་རེད་པ། འོ་དེ་འདྲས་ཀྱི་ལྟ་དགོངས་དང་སྤྱོད་པ་ཅིག་དེའི་ནང་ལོགས་ལ་ཚུད་བསྡད་ཡོད་རེད། དམ་པ་རྒོལ་ཡང་ཕན་པ་སྒྲུབ་ཟེར་ཡ་དེ་ད་ཤུགས་ལ་སྐྱེས་བུ་དེ་ལེགས་པའི་ལམ་ལ་བཙུད་ཀྱི་རེད་གསུང་གི་ཡོད་རེད། ཕན་ཐོགས་ཡོད་ཡ་དེ་འདྲས་ཅིག་རེད་པ། ད་ང་ཚོས་ཕར་ག་རེ་རེད་ལབ་སོང་ན་ང་ཚོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་དང་མི་རླབས་ཆེན་དེ་ཚོ་དང་ལས་ཀྱི་འབྲེལ་བ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། འབྲེལ་བ་རབ་བྱུང་ན་བཟང་པོའི་ཐོག་ནས་འབྲེལ་བ་བཙུགས་དགོས་ཀྱི་རེད་དེ། འགའ་ཤས་དང་པོ་དེ་མ་ཉེས་ཁ་གཡོག་དང་། རྩོད་པ་དྲག་པོ་ཐུག་བྱས་གཞུག་གུ་གྲོགས་པོ་འཆམ་པོ་ཞེ་པོ་ཆགས་མཁན་དེ་འདྲ་འདུག་ག་འོ་འདི་ནང་བཞིན་བྱས་ནས་ང་རང་ཚོའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་དང་ད་ཅིག་ཕར་ཚུར་ཡང་དག་པའི་ལམ་ཁར་འགྲོ་ཡག་གི་ཅིག་ཐག་པ་འདྲ་པོ་དེ་བསྐོན་ཐུབ་པའི་བཟོ་འདྲ་བྱས་བྱས་སོ་སོ་རང་ཉིད་ལ་མུ་ནས་མུ་ལ་ཕར་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཐོབ་ཀྱི་རེད། དམ་པ་རྒོལ་ཡང་ཕན་པ་སྒྲུབ་ཟེར་ཡ་དེ་འོ་དེ་འདྲའི་ཅིག་ལ་གོ་བ་ལེན་ཡ་ཡོད་རེད། ད་གཉིས་པ་དེ་སྐྱེ་བོ་ངན་པ་མཛའ་ཡང་གནོད་ཟེར་ཡ་དེ་ག་རེ་རེད་ཞུ་བ་ཡིན་ན། ད་འདི་ཡི་ཡང་རླུང་རྟ་ཆག་ཀྱོག་ཅིག་རེད་བ། དཔེར་ན་ང་རང་ཚོ་དེ་འདྲས་ཡོང་གི་འདུག་བ། མི་ཁོ་རང་བཟང་པོ་ཞེ་པོ་ཅིག་ཡིན་པ་ཡིན་ནའི་ལས། ཁོ་རང་གི་ལས་ཀ་དེ་ལ་གནས་སྐབས་དང་ཕུགས་ད་ག་ནང་བཞིན་ ཅིག་ཡུན་རིང་པོ་དང་ཐུང་ཐུང་དེ་འདྲས་ཀྱི་དབྱེ་འབྱེད་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་ཅིག་བསམ་བློ་ཞེ་དྲག་མེད་པ། ཨ་ནི་ཅུང་ཟད་འགྲིག་ན་འགྲིག་པ་དང་ཅུང་ཟད་མ་འགྲིག་ན་ཨ་ནི་ཚང་མ་ལོ་ད་སྟོབས་སྐྱོ་ལ་ཡ་ལ་དགའ་བ་ཡོང་རྒྱུ་དེ་འདྲས་ཐུག་ཡོང་བྱས་ཨ་ནི་ཁོ་རང་གི་མི་ཚེའི་འཆར་གཞི་གང་ག་པ་ཧྲུ་ལ་ཤི་ཉེ་དེ་འདྲས་ཡང་ཡོང་གི་ཡོད་རེད་པ། དེ་ཚོ་ག་རེ་ལབ་སོང་ན་ཨ་ནི་སྐྱེ་བོ་ངན་པ་དང་འཕྲད་ཚར་རེད། དེ་ཡིན་དུས་སྐྱེ་བོ་ངན་པ་ཟེར་ཡ་འདི་མཛའ་ཡང་གནོད། སྐྱེ་བོ་ངན་པས་ཐེངས་མ་གཅིག་ཡག་པོ་བྱས་པ་ཡིན་ནའི་ལས་ད་འདི་གནོད་པའི་འགོ་བཙུགས་པའི་བཟོ་འདྲ་ཅིག་རེད། ཨ་ནི་གཞུག་གུ་ཁོ་སྤྱོད་པ་ངན་པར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 ་བཏང་བྱས། ཨ་ནི་རྒྱན་མ་ཤེས་ངུ་མ་ཤེས་ཟེར་ཡ་དེ་འདྲས་ཀྱི་ལམ་ཁ་ཅིག་ལ་ཕར་སྐྱེལ་གྱི་རེད། དེ་ཡང་འདྲ་པོ་འདྲ་པོ་ཡོད་རེད་པ། སྐྱེ་བོ་ངན་པ་མཛའ་ཡང་གནོད་ཟེར་ཡ་དེ་གོ་བ་དེ་འདྲས་སེ་ལེན་དགོས་རེད། རྒྱུ་མཚན་ག་རེ་ལབ་སོང་ན་གདིང་གཞིའི་གཤིས་ཀ་དེ་ད་དུང་ཡང་ཁོ་རང་ལ་བཀྲུ་མ་ཐུབ་པ་དང་དག་མ་ཐུབ་པའི་གཡའ་ཅིག་ད་དུང་ལྷག་བསྡད་ཡོད་དུས་ཙམ་པ། ཨ་ནི་འདི་གོམས་གཤིས་ཤུགས་ཆེ་དྲགས་བྱས། ཨ་ནི་གང་འཚམ་གང་འཚམ་ལ་སྤག་ལོག་རྒྱག་གི་རེད་ཟེར་བ་རེད་པ། སྐྱེ་བོ་ངན་པ་མཛའ་ཡང་གནོད་ཟེར་ཡ་དེ། བྱས་ཙང་འདི་ཡིན་དུས་ང་རང་ཚོ་ཅིག་རབ་བྱུང་བ་ཡིན་ན། སོ་སོ་རང་ཉིད་ཚུགས་ཐུབ་པ། གནོད་པས་མི་ཚུགས་པ་རེད་པ། གནོད་པ་སྐྱེལ་མི་ཐུབ་པ། སྔོན་འགོག་གི་ནུས་པ་ཟེར་ཞིག་འདུག་ག་དེང་སང་ན་ཚ་ཆེད་མངགས་འགོས་ཉེན་ཡོད་མ་རེད་དེ། ཡིན་ནའི་སོ་སོ་ལ་ནད་འགོག་གི་ནུས་པ་སྐྱོ་དྲགས་བྱས། ནད་ངན་གང་ག་སོ་སོ་ལ་འགོས་ཉེན་དེ་འདྲས་འདུག་ག་འདི་ག་རེ་བྱས་པ་རེད་ལབ་སོང་ན་སོ་སོ་སྟོབས་ཆུང་དྲགས། སྔོན་འགོག་གི་ནུས་པ་དེ་ཆུང་དྲགས་བྱས་ན་ཚ་འགོས་ཡོང་གི་ཡོད་རེད་པ། དེ་ཡིན་དུས་སོ་སོ་ལ་རྦད་དེ་འགོག་སྲུང་གི་ནུས་པ་དེ་ཤུགས་ཆེ་རུ་བཏང་དགོས་རེད་ཟེར་གྱི་ཡོད་རེད། དེའི་ནང་ལོགས་ནས་ད་གོ་དོན་གཙོ་བོ་དེ། དེ་འདྲས་ཡིན་དུས་ང་རང་ཚོས་ཅིག་དམ་པ་ཐུག་ན་ཡར་རྒྱས་འགྲོ་འགྲོ་བ་བྱེད། ཅི་སྟེ་སྐྱེ་བོ་ངན་པ་ང་ཚོ་ལ་ཐུག་སོང་ནས་སྐྱེ་བོ་ངན་པའི་གཞན་དབང་དུ་མ་འགྱུར་བའི་ཐབས་ལམ་ཅིག་ང་ཚོས་བཙལ་འཚོལ་ཐུབ་པ་བྱེད་དགོས་རེད། ཨ་ནི་དེ་བས་ཀྱང་སྐྱེ་བོ་ངན་པ་ཟེར་དེ་ད་ལྟ་འདི་ཡོད་རེད། གུང་ཐང་བསྟན་པའི་སྒྲོན་མེའི་བསླབ་བྱ་ནོར་བུའི་གླིང་དུ་སྒྲུབ་པའི་ལམ་ཡིག་གི་ནང་ལོགས་ལ། སྡིག་ཅན་ཡིན་ཞེས་རྭ་ཅན་མི་འབྱུང་གི། ཨ་ནི་སྡིག་ཅན་སྡིག་པ། བསླུ་ཉེན་ཡིན། བསླུ་བྲིད་བྱེད་མཁན་གྱི་སྡིག་ཅན་ཡིན་ཟེར་བྱས་ར་ཁོག་ཡོང་རྒྱུ་ཞེད་སྣང་ཚ་པོ་དེ་འདྲ་ཡོང་གི་མ་རེད། ཨ་ནི་རྦད་དེ་ཡག་མདོག་དང་ཅིག་སོ་སོ་རང་ཉིད་ལ་ཨ་ནི་གནས་སྐབས་དང་ཕུགས་ལ་ཕན་ཐོགས་མདོག་གི་རྣམ་པ་བསྟན་བྱས་ག་ལེ་ག་ལེ་ལ་འཛུམ་མདངས་དང་ཞི་བའི་ཉམས་ཀྱིས་བསླུས་འགྲོ་ཉེན་ཆེ་བ་རེད། འོ་འདི་རྦད་དེ་ང་རང་ཚོས་དུག་ནང་བཞིན་བྱས་བྱས་ཕར་སྤང་དགོས་རེད་གསུངས་འདུག་བ། བྱས་ཙང་ང་རང་ཚོ་ཅིག་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་གྲོགས་ཟེར་ཡ་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་ཅིག་བུ་ཕྲུག་ལ་ཅིག་དང་པོ་ནས་ཅིག་སོ་སོ་རང་ཚུགས་ཐུབ་པའི་སློབ་གསོ་དང་ད་ག་ནང་བཞིན་ཀུན་སྤྱོད་ཀྱི་རིན་ཐང་། དེ་བས་ཀྱང་སོ་སོའི་མི་ཚེའི་ལྟ་ཚུལ་དེ་ཚོ་ལ་རྦད་དེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཡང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 ་ལབ་རྒྱུ་མ་བྱུང་བ་ཡིན་ན། ཨ་ནི་ད་མདོར་བསྡུས་ནས་ཞུས་པ་ཡིན་ན་རང་ཉིད་བྱེད་འདོད་མེད་པ་ཡིན་ནའི་ལས་གཞན་དབང་གིས་ཤུགས་རྐྱེན་ཐེབས་བྱས་ཡང་ཅིག་སོ་སོ་རང་ཉིད་ལོག་པའི་ལམ་ལ་འགྲོ་ཡག་དེ་འདྲའི་འོ་ཡོང་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་སྐྱེ་བོ་ངན་པ་མཛའ་ཡང་གནོད་ཟེར་དུས་དེ་འདྲས་ཅིག་རེད། ད་འདི་ལ་དཔེ་སྙིང་རྗེ་པོ་ཅིག་བཞག་གནང་དགོས་རེད། དེའི་ནང་ལོགས་ལ། ལྷ་རྣམས་ཁྲོ་བས་སེམས་ཅན་སྲུང་། གཤིན་རྗེ་འཛུམ་ཡང་ཕ་རོལ་གནོད་ཕ་རོལ་གསོད་ཟེར། ད་དེ་ག་རེ་རེད་ཞུས་པ་ཡིན་ན། ལྷ་རྣམས་ཁྲོ་བས་ཟེར་ལབ་ཡོང་དུས་དོན་ངོ་ཐོག་ལ་ང་རང་ཚོའི་ནམ་རྒྱུན་ཡི་དམ་དང་སྲུང་མ་དང་དེ་ཚོ་ཛ་དྲག་ཞེ་པོ་འདུག་ག་ལ། རྦད་དེ་ཁྲོ་བོའི་ཉམས་མཆེ་བ་གཙིགས་མིག་གདངས། ཨ་ནི་རྦད་དེ་ག་རེ་ཡིན་ནའི་ལས་རྫིག་རྫིག་ཤ་སྟག་བྱས་ཡོང་ནའི་ལས་དོན་དངོས་ཐོག་ལ་འདི་གས་ག་རེ་ཁ་གཏད་རེད་ལབ་སོང་ན། ཅིག་ཁོང་ཁྲོའི་ཁ་གཏད། ཞེ་སྡང་གི་ཁ་གཏད། ད་ག་ནང་བཞིན་འདོད་རྔམ་གྱི་ཁ་གཏད། ཨ་ནི་ད་བསམ་བློའི་ནང་ལོགས་ལ་དུག་རྫས་བཟོ་འདྲ་ཅིག་ཕྱོགས་བསྡུས་ཡོད་ར། ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་མི་གིས་གླགས་མ་འཁེལ་ཡག་གི་དུག་རྫས་གདོན་འདྲེ་གསོན་པོ་དེ་འདྲས། འོ་དེ་གས་མར་བཏུལ་ཡག་གི་དོན་དག་ལ་ཁོ་རང་ཚོས་ཁྲོ་ཉམས་སྟོན་གྱི་ཡོད་རེད་མ་གཏོགས་དོན་དངོས་ཐོག་ལ་སེམས་ཅན་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། གང་ཡིན་ལབ་སོང་ན་ཁོ་རང་རྣམ་པའི་ཆེད་ལས་ཀྱི་བཟོ་འདྲ་དེ་འདི་རེད་བ་ད། ཉམ་ཆུང་གི་སེམས་ཅན་ལ་སྲུང་སྐྱོབ་བྱས། ཁོང་ཚོ་ཉོན་མོངས་ཀྱི་བསླུ་བྲིད་ཀྱི་དབང་དུ་མ་བཏང་བ་ཟེར་ཡ་དེ་ད་ཁོང་ཚོའི་ལས་འགན་བཟོ་འདྲ་བ། འོ་དེ་ཡིན་དུས་ལྷ་དེ་གས་ཁྲོ་གི་རེད་དེ་སེམས་ཅན་སྲུང་གི་རེད་དེ། དམ་པ་རྒོད་ཡང་ཕན་པ་སྒྲུབ་ཟེར་ཡ་དེ་ད་དཔེ་དོན་བྱས་པ་རེད། ད་གཤིན་རྗེ་ཟེར་ཡ་དེ་ད་རྦད་དེ་འགྲོ་བའི་སྲོག་ལ་རྔམ་བྱས་བསྡད་དུས། འཛུམ་མདངས་སྟོན་པ་ཡིན་ནའི་ལས་ཕུགས་ལ་ཁོ་རང་གི་ད་བསམ་བློའི་ནང་ལོགས་ལ་ཡོད་ཡ་དེ་ཨ་ནི་སེམས་ཅན་འགྲོ་བ་སེམས་ཅན་གྱི་ཚེ་སྲོག་བསྡུ་གསོག་རྒྱག་ཡ་དེ་རེད། དེ་ཡིན་དུས་གཤིན་རྗེ་འཛུམ་མདངས་སྟོན་ནའི་ལས་དགའ་ཡ་གང་ཡང་ཡོད་མ་རེད། དོན་ངོ་ཐོག་ལ་ཨ་ནི་ནམ་རྒྱུན་དེ་འདྲས་བྱས་པ་རེད་པ། ཞི་མི་ཟེར་ཡ་དེ་ག་ཚད་ཀྱི་ཞི་བ་ཚ་པོ་ཡོད་ནའི་སེམས་ཀྱི་ནང་ལོགས་ལ་ཙི་ཙི་བསམ་བྱས་གོ་སྐབས་རག་སོང་ན་ཨ་ནི། སྤ་རེ་བཅུན་བྱས་བསད་རྐྱང་འོ་དེ་འདྲས་རེད་བ་ལ། འོ་འདི་ནང་བཞིན་བྱས་བྱས་གཤིན་རྗེ་འཛུམ་ཡང་ཕ་རོལ་གསོད་ཟེར་ཡ་འདི་སྐྱེ་བོ་ངན་པ་མཛའ་ཡང་གནོད་ཟེར་ཡ་དེ་ད་དཔེ་དོན་བྱ་དགོས་པ་རེད། འདུག་སེ་བྱས་བྱས་ང་རང་ཚོས་ཅིག་དུས་དང་དུས་སུ་གཙོ་བོ་སོ་སོའི་སྤྱོད་པ་ལ་འགྱུར་ལྡོག་གཏང་དགོས་ཡ་འདི་གལ་ཆེན་པོ་ཆགས་འདུག་བ་ལ། ད་དེ་ནས་ཤོ་ལོ་ཀ་གཉིས་པ་ཞུ་དགོས་རེད་པ། ད་དེ་རིང་གི་དབང་དུ་བྱས་ན་གཉིས་པ་དང་སྤྱི་ལྡོག་ནས་20་པ་འདིའི་ནང་ལོགས་ལ་དེ་འདྲས་ཡོང་གི་འདུག་སྐྱེ་བོ་དམ་པ་རིན་ཆེན་ཞིང་། རྣམ་པ་ཀུན་ཏུ་འགྱུར་ལྡོག་མེད། སྐྱེ་བོ་ངན་པ་སྲང་མདའ་བཞིན། ཅུང་ཟད་ཙམ་གྱིས་མཐོ་དམའ་བྱེད། ད་ང་རང་ལ་ད་འདི་དཔེ་མ་སྲིད་པའི་འཚམ་པོ་རེད་བ། དངོས་གནས་སྐྱེས་བུ་དམ་པ་ཟེར་ཡ་འདིའི་ནང་ལོགས་ལ་རིན་པོ་ཆེའི་དཔེ་བཞག་འདུག་བ། འདི་ཡག་པོ་ཞེ་པོ་ཅིག་རེད། སྐྱེས་ཆེན་དམ་པ་ཟེར་ཡ་འདི་དངོས་གནས་དེ་འདྲའི་རབ་ཅིག་ཡོད་རེད། སྐྱེས་བུ་དམ་པ་ཅིག་དང་པོ་ཕྱུག་པོ་ཡིན་པ་བྱས། དེ་ནས་སྤྲང་པོ་སྤྲང་རྐྱང་ཆགས་སོང་ནའི་ལས་དངོས་གནས་ཅིག་ཁོ་རང་ལ་རང་བཞིན་ད་ག་བསྡད་ཀྱི་རེད། མི་ལ་འཛུམ་མདངས་སྟོན་ཡ། མི་ལ་གུས་ཞབས་བྱེད་ཡ། མི་ལ་བསམ་ཤེས་བྱེད་ཡ། མི་ལ་རོགས་པ་བྱེད་ཡ། ཨ་ནི་དུས་དང་དུས་སུ་ངང་རྒྱུད་རིང་པོ་བྱེད་ཡ། ཉི་མ་གཅིག་ལ་བལྟས་པའི་བཟོ་འདྲ་གཤིས་ཀ་འདི་རྦད་དེ་ཅིག་ཆུའི་རྒྱུན་ནང་བཞིན་བྱས་ཡོད་ཡ། འོ་དེ་ཚོ་ཚང་མ་འགྱུར་ལྡོག་འགྲོ་གི་མ་རེད། སྐྱེས་བུ་དམ་པ་ཟེར་ཡ་དེ་རིན་ཆེན་ནང་བཞིན་རེད་གསུང་གི་འདུག་ག། ད་འདི་ཧང་སང་ཡག་གི་དཔེ་དེ་འཚམ་པོ་ཡོད་རེད། ག་རེ་རེད་ཞུས་པ་ཡིན་ན་རིན་པོ་ཆེ་ཟེར་ཡ་འདི་མདོག་འགྱུར་ཆོག་ཆོག་ཡོད་མ་རེད། ཉེས་དྲག་ག་ཚད་བཏང་བ་ཡིན་ནའི་ལས། གཏུབ་ག་རེ་བྱས་པ་ཡིན་ནའི་ལས་རྫུན་མའི་ལྷད་ཐོན་ཡ་སུ་ཡོད་མ་རེད། ཁོ་རང་རིན་ཆེན་ཡིན་ཙང་། བརྡར་བ་ཡིན་ནའི་ལས་ཡང་འདིའི་ནང་ལོགས་ནས་ཐལ་ལ་རི་ཤི་རི་ཤི་ཅིག་ངོ་མ་མིན་པའི་བཟོ་འདྲ་དེ་འདྲ་འཆར་ཡའང་དེ་བས་ཡོད་མ་རེད། ཨ་ནི་མེ་ལ་བསྲེགས་པ་ཡིན་ནའི་ལས་ངོ་བོ་གཞན་དུ་འགྱུར་འགྲོ་གི་མ་རེད། འོ་དེ་ཡིན་དུས་སྐྱེས་བུ་དམ་པ་ཟེར་དེ་ད་ག་རེ་མེད་པོ་ག་རེ་བྱས་ནའི་ལས་རྩ་དོན་ཡོད་པ་ད་ག་རང་བསྡད་ཀྱི་རེད། ཤེས་མ་གཏོགས་ཡང་ང་རང་ཚོ་སྐབས་སྐབས་ལ་གཤིས་ཀ་ལ་འགྱུར་ལྡོག་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད། ང་རང་གཙོས་པ་ཡིན་ན་ད་ག་རང་རེད། དངོས་གནས་ཅིག་ལེགས་ཙི་ཅིག་ལམ་འགྲོ་འདྲ་པོ་རྒྱུག་གི་ཡོད་ན་ཨ་ནི་མཁས་མདོག་ཆེ་མདོག་སྙིང་རྗེ་ཆེ་མདོག་ཡ་རབས་ཆེ་མདོག་འཛུམ་མདངས་ཡོད་མདོག་གང་ག་སྟོན་རེད་པ། ཅུང་ཟད་དཀའ་ངལ་འཕྲད་ཡོང་དུས་ཙམ་པ་ཨ་ནི་གདོང་དེ་མར་ལུག་བྱས། ཨ་ནི་དེའི་ཁ་ལ་ཁོང་ཁྲོ་ཟ་ཆོག་ཆོག་ཅིག་སྙིང་སྟོབས་ཆག་ཆོག་ཆོག་ཡིད་ཐང་ཆད་ཆོག་ཆོག་འོ་དེ་འདྲས་ཀྱི་གཤིས་ཀ་དེ་ཡོང་གི་ཡོད་རེད་པ། ང་རང་ཚོ་མིའི་སྤྱི་ཚོགས་ཁོ་རང་མདོར་བསྡུས་ན། ཅིག་ཟ་པོའི་ཁོར་ཡུག་ནང་ལ་བསྡད་ཡོང་དུས་ཟ་པོ་ཟུག་གིས་བྱས་བྱས་སྡུག་སྐད་ཞེ་དྲག་རྒྱབ་རྒྱུ་ཡོད་མ་རེད་གསུངས་པ་འདི་ནང་བཞིན། སོ་སོས་བྱེད་མ་ཤེས་པ་ཡིན་ན་ང་ཚོ་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་བསྡད་རྒྱུ་བཟོ་འདྲ་ཅིག་རེད། དེ་ཡིན་དུས་སྡུག་བསྔལ་དང་དཀའ་ངལ་ལས་ཙམ་ལས་ཙམ་བྱུང་བ་ལ་སྐྱོན་ཞེ་དྲག་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ང་ཚོའི་མིའི་སྤྱི་ཚོགས་ཀྱི་དང་ལེན་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད་པ། འོ་དེ་ཡིན་དུས་སྐྱེས་བུ་དམ་པ་ཟེར་དེ་འོ་རིན་པོ་ཆེ་ནང་བཞིན་རེད་ཟེར་དེ་དཔེ་བདེན་པ་རང་རེད་ཤག་དངོས་གནས་ཧ་ལས་ཡ་རེད། མ་ཉེས་ཁ་ཡ་བྱས་པ་ཡིན་ནའི་ཁུ་རྒྱུ་རྒྱག་གི་མི་འདུག་བ། དངོས་གནས་ཅིག་དོ་ཚོ་ཁྱེད་བྱས། གང་ཤི་གི་ནི་མ་རེད་དགོངས་ཀྱི་ཡོད་ས་རེད་པ། དངོས་གནས་ཅིག་ང་རང་ཚོའི་དཔེ་ཅིག་ཡོད་རེད་པ། མི་མ་ཤི་ཟོག་གི་སྡོང་པོ་ཟེར་ཅིག་འོ་འདི་ནང་བཞིན་བཟོ་འདྲ་བྱས་ཅིག་དངོས་གནས་ཅིག་ག་རེ་ཡིན་ནའི་ལས་ཧང་སང་རྒྱུ། ད་མདོར་བསྡུས་ན་ཅིག་ད་སྐྱེས་བུ་དམ་པའི་བྱས་རྗེས་འགའ་ཤས་ང་རང་ཚོ་མཁྱེན་ཐུབ་ཀྱི་མ་རེད་པ། འགའ་ཤས་མི་རབས་མང་པོའི་གཞུག་གུ་ཧ་གོ་གི་རེད། འགའ་ཤས་མི་ཚེ་དེ་ཧ་གོ་ཡ་རེ་བ་ཡོད་མ་རེད། ཁོ་རང་ཚོ་ལ་རེ་བ་གང་སྐྱོན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྐྱེས་བུ་དམ་པ་ཟེར་ཡ་འདི་རིན་པོ་ཆེ་ནང་བཞིན་རེད། རྒྱུ་མཚན་ག་རེ་ལབ་ཡོང་དུས་རྣམ་པ་ཀུན་ཏུ་འགྱུར་ལྡོག་མེད་ཟེར་བ། གཅིག་དེ་དཀོན་པོ་རེད་ཟེར་རིན་པོ་ཆེ་ཟེར་ཡ་དེ། གཉིས་པ་དེ་རྣམ་པ་ཀུན་ཏུ་འགྱུར་ལྡོག་མེད་ཟེར་དེ་ཧང་སང་རྒྱུ་འདུག་བ་རེད་པ། ཡང་ང་རང་ཚོ་འདུག་ཟེར་འགྱུར་ལྡོག་ང་རང་ཉེ་ཆར་རང་ཡིན་དགེ་བའི་བཤེས་གཉེན་ཅིག་ཡོད། རྒན་ལགས་ཅིག་ཁོ་རང་འདུག་ཟེར་ཕར་ཚུར་འབྲེལ་བ་ཞུ་ཡོང་དུས་ཨ་ཙི་དེ་འདྲས་ཀྱི་གཤིས་ཀ་བཟང་པོ་ཅིག་ད་ཉིན་ཡང་ད་ག་རེད། གཞེས་ཉིན་ཡང་ད་ག་རེད། དགུ་ཉིན་ཡང་ད་ག་རེད། ཧང་སང་རྒྱུ། ད་དངོས་གནས་མི་དེ་ཚོའི་སྐད་གོ་བ་ཙམ་གྱིས་སོ་སོ་ཡང་ཅིག་སེམས་ལ་བདེ་སྐྱིད་སླེབས་ཡོང་གི་འདུག་བ། ཐད་ཀར་རྦད། ཨ་ནི་སོ་སོ་ཡང་ཅིག་ཕར་གུས་པོ་འདྲ་པོ་ཅིག་དང་དུལ་པོ་འདྲ་པོ་ཅིག་རང་ཤུགས་ཀྱིས་ཆགས་བྱས་མིའི་ཤོབ་མཁན་ཟེར་དེ་ཧང་སང་ཡ་རེད་ཤག་བྱས་ཙང་འདི་ཡིན་དུས་ང་རང་ཚོ་ཡང་ཅིག་ག་རེ་ལབ་དགོས་རེད། དེ་འདྲས་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་རྣམ་པ་ཀུན་ཏུ་འགྱུར་ལྡོག་མེད། ད་འོ་འདི་ལ་སྐྱེ་བོ་ངན་པ་སྲང་མདའ་བཞིན། ཅུང་ཟད་ཙམ་གྱིས་མཐོ་དམའ་བྱེད། ད་ག་རེད། ད་སྐྱེ་བོ་ངན་པ་ཟེར་དེ་ག་འདྲ་ཅིག་རེད་ལབ་ཡོང་དུས། རྒྱ་མ་ནང་བཞིན་རེད། ང་རང་ཚོ་སྔོན་མ་ད་ལྟ་རྒྱ་མ་རྒྱག་གི་རེད་པ། སྲང་གཅིག་མཐོ་དྲགས་སོང་ནས་ལས་གཅིག་ཀྱོག་འགྲོ། ཁོ་འདི་ཚོར་བ་ཟེར་འདི་རྣོན་པོ་ཞེ་པོ་འདུག་ག་ཅུང་ཟད་ཙམ་གྱིས་མཐོ་དམའ་བྱེད། ད་ག་རེད་པ་འདི། ང་རང་ཚོ་རྒྱུན་ལྡན་འཚོ་བའི་ནང་ལོགས་ལ། སྦྱིན་པའི་སྐད་ཆ་བཤད་ཀྱི་རེད། བཟོད་པའི་སྐད་ཆ་བཤད་ཀྱི་རེད། ཤེས་རབ་ཀྱི་སྐད་ཆ་བཤད་ཀྱི་རེད། ཚུལ་ཁྲིམས་ཀྱི་སྐད་ཆ་བཤད་ཀྱི་རེད་དེ། ཡིན་པ་ཡིན་ནའི་ལས། སོ་སོའི་གི་ཁེ་ཕན་སྒང་ལ་ཐུག་ཡོང་དུས། ཕིང་གཅིག་དང་མོ་ཙི་གཅིག་གི་གྱོང་གུན་རག་ཡོང་དུས་ཡང་བཟོད་མ་ཐུབ་པ། ཨ་ནི་འདིའི་ཕྱིར་དུ་ཕ་རོལ་པོ་ལ་ག་རེ་ཡིན་ནའི་ལས་བརྙས་བཏང་ཡ་དེ་འདྲས་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད་པ། རེད་པ་ལ། དེ་ལས་གཅིག་དེ་ག་རེ་ལབ་སོང་ན་མཚན་སྙན་གྲགས་ཀྱི་དོན་དག་ལ་ཨ་ནི་ཅུང་ཟད་གྱོང་གུན་ཕོག་འགྲོ་བྱེད་ཀྱི་འདུག་ན་ཧང་སང་ཡ་གི་སྡུག་སྐད་རྒྱབ་བྱས་ད། གཞན་ལ་ག་རེ་བྱེད་དགོས་མ་བྱུང་ན་བྱས་བྱས་སོ་སོ་དག་ཐེར་བྱེད་ཡ་དེ་ད་ང་ཚོའི་གཤིས་ཀ་འདྲ་པོ་རེད་པ། གཅིག་དེ་རེད། གཉིས་ཐོག་ནས་ང་ཚོས་ད་ལྟ་བར་དུ་འགོ་བརྩམ་གྱི་ཡིན་བསམ་པ་ག་ཚད་དྲན་ཡོད་རེད། འོ་ན་མཇུག་འཁྱོངས་པ་ག་ཚད་བྱུང་ཡོད་རེད་ཟེར་ལབ་ཡོང་དུས། རྡོག་རྡོག་འདི་ང་ཚོས་བཟོད་སྒོམ་མ་ཐུབ་པ་དང་། ཆུ་མོའི་རྒྱུན་ནང་བཞིན་གྱི་འབད་བརྩོན་བྱེད་མ་ཐུབ་པ། དུས་དང་དུས་སུ་སེམས་ལ་དཔེ་ད་ག་རེ་ལབ་དགོས་རེད་ད། ལྟ་རྟོག་འདྲ་པོ་དང་ལྟ་སྐུལ་འདྲ་པོ་དེ་བྱེད་མ་ཐུབ་པ་བྱས་བྱས་སེམས་རྒྱ་ཡན་དུ་ཤོར་བྱས་ཨ་ནི་ང་ཚོ་ད་ད་དུང་ཡང་ཧྲང་ཏུ་ད་ག་རང་བསྡད་ཡ་དེ་ཡོང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་སྐྱེ་བོ་ངན་པ་སྲང་མདའ་ནང་བཞིན་ཅུང་ཟད་ཙམ་གྱིས་མཐོ་དམའ་བྱེད་ཀྱི་ཡོད་རེད། འདི་ནང་བཞིན་བྱེད་རྒྱུ་ཡོད་མ་རེད་ཟེར་བ། ད་ག་རེད་འདུག་ག། གྱོང་ཅིག་སྐྱེས་ན་ཁེ་ཅིག་རག་ཟེར་ཏེ་དངོས་གནས་ད་དེ་དཔེ་མ་སྲིད་པའི་སྐད་ཆ་གསོན་ཉམས་དོད་པོ་གསོན་པོ་ཞེ་པོ་ཅིག་རེད་ཤག། དེ་དཔེ་ད་གྲུབ་འབྲས་ལམ་སང་ལམ་སང་ལ་ཐོན་ཡོང་ཡ་དེ་འདྲ་དངོས་གནས་རེད་ཤག། དེ་བྱས་ཡོང་དུས་ང་རང་ཚོས་དུས་དང་དུས་སུ་རུ་བ་གཤིས་ཀ་ཟེར་ཡ་དེ་ལ་དཔེ་ད་ཅིག་ཚད་རན་པོ། ཅིག་མཚམས་ཧ་གོ་བོ་འོ་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ད་ཤོ་ལོ་ཀ་འདིའི་སློབ་གསོ་བྱས་པ་ཡིན་ན་འོ་དེ་འདྲས་ཡིན་ཟེར་རེད་པ། ད་ལྟ་འདི་ཡོད་རེད། དགེ་སྦྱོང་གི་ཆོས་བཞི་ཟེར་ཡ་ཅིག། དེའི་ནང་ལོགས་ལ་གཤེ་ཡང་སླར་མི་གཤེ། ཁྲོ་ཡང་སླར་མི་ཁྲོ། འདི་ནས་ག་རེ། བརྡེག་ཀྱང་སླར་མི་བརྡེག། དེ་ནས་མཚང་བྲུས་ཀྱང་སླར་མཚང་མི་འབྲུ་ཟེར་ཡ་ཅིག་ཡོད་རེད། འོ་འདི་གས་ང་ཚོས་ནམ་རྒྱུན་ལག་ལེན་བསྟར་ཐུབ་ན་ཨ་ནི་མི་འདི་སྤུས་ཚད་མཐོ་པོ་ཞེ་པོ་ཆགས་ཀྱི་རེད་ཟེར་གྱི་འདུག་ག། འོ་འདི་ད་ལྟ་སྐྱེས་བུ་དམ་པ་ཟེར་ཡ་དེ་ཕལ་ཆེར་འདི་བརྒྱ་ཆ་100་ཐམ་པ་བྱེད་དགོས་པ་རེད་པ། ཚུར་གཤེ་གཤེ་བཏང་ནའི་ལས་ཕར་ལམ་སང་བཏང་མ་འདོད་ལ་གོ་སྐབས་སྒུག་བྱས་ལྟད་མོ་ཞིག་ལྟོས་ཨ་བསམ་བྱས་དེ་འདྲས་ཀྱི་ད། ཁོ་ན་ཚོ་ལ་ཆ་བཞག་ན་ཁྲོ་བ་ཡོད་རེད་དེ་འཛིན་པ་མེད་གསུང་གི་འདུག་ག། གཏིང་ནས་དེ་བྱེད་ཀྱི་མ་རེད། གཤེ་ཡང་སླར་མི་གཤེ། ནི་བརྡེག་ཀྱང་སླར་མི་བརྡེག། ཚུར་གཞུས་པ་ཡིན་ནའི་ལས་ལམ་སང་ཕར་འཁོན་ལན་སློག་གི་མ་རེད་ཟེར་བ། བརྡེག་ཀྱང་སླར་མི་བརྡེག། ཁྲོ་ཡང་སླར་མི་ཚུར་ཁོང་ཁྲོ་བྱེད་ནའི་ལས་ཕར་ལམ་སང་ཁོང་ཁྲོ་བྱེད་ཀྱི་མ་རེད། མཚང་བྲུས་ཀྱང་སླར་མཚང་མི་འབྲུ་ཟེར་ལབ་ཡོང་དུས། ཚུར་སྐྱོན་སྔོག་སོང་ནའི་ལས་ཕར་ལམ་སང་སྐྱོན་སྔོག་གི་མ་རེད། རང་ལས་འདི་ཡོད་ནི་ཟེར་འདྲ་པོ་དེ་འདྲས་ལབ་གི་མ་རེད་གསུང་གི་ཡོད་རེད་པ། ད་དེ་ཚོ་གང་ག་ག་རེ་ལབ་ཡོང་དུས་མི་གཅིག་ཚད་མཐོ་པོ་ཅིག་ཡར་སླེབས་ཡག་གི་འབབ་སྟེགས་དང་རྐྱེན་རྩ་འདྲ་པོ་དེ་ཆགས་ཀྱི་ཡོད་རེད་པ། དེ་གས་འོ་དེ་གསུང་ཡོང་དུས་འོ་དེ་ཚོ་ཅིག་ག་རེ་ཞུ་དགོས་རེད། ད་ཧ་ཅང་གི་ཡག་པོ་འདུག། ང་རང་ཚོ་གསང་བདག་ནང་བཞིན་ཅིག་ཅུང་ཟད་ཙམ་གྱི་མཐོ་དམའ་བྱེད་ཡག་འདི་བྱེད་རྒྱུ་ཡོད་མ་རེད་ཟེར་ཟེར་དེ་ཅིག་བཤད། ད་དེ་ནས་21་པ་དེ་ནང་ལ་འདི་ཡོང་གི་འདུག། བློ་མཐུན་རིང་ན་གནས་ཀྱང་ཕན། མི་མཐུན་ཉེ་ན་ལྷག་པར་འབྲལ། འདམ་སྐྱེས་འདམ་གྱིས་མི་གོས་ལ། དེ་ཉིད་ཉི་མས་རྟག་ཏུ་སྐྱོངས། ཟེར། འོ་ད་ག་རེད། དེ་དཔེ་ཡག་པོ་འདུག། སྤྱིར་བཏང་ང་རང་ཚོ་དེ་རེད། ད་ཅིག་སེམས་ཀྱི་ནང་ལོགས་ནས་བརྩེ་དུང་ཡོད་པ། ལྷག་བསམ་ཡོད་པ། དེ་འདྲས་ཅིག་ཡིན་པ་ཡིན་ན་ཐག་རིང་ཐུང་གང་ཡོད་མ་རེད་ཟེར་བ། འཚམས་འདྲི་ཞུ་ཡག། དུས་དང་དུས་སུ་དཀའ་ངལ་འཕྲད་དུས་སེམས་ཁུར་བྱེད་ཡག། དུས་དང་དུས་སུ་དཀའ་ངལ་འཕྲད་དུས་རོགས་བྱེད་ཡག། དུས་དང་དུས་སུ་མི་འདི་ལ་ལམ་འགྲོ་ཞིག་བྱུང་ན་ཅི་མ་རུང་སྙམ་པའི་རེ་བ་ག་ཡག། འོ་འདི་འདྲས་ཡོད་རེད། བློ་མཐུན་པོ་ཡིན་ན་རིང་ན་གནས་ཀྱང་ཡང་ཕན་འགྲོ་གི་རེད། དཔེར་ན་ཆ་བཞག་ན། འདམ་གྱི་པད་མ་དེ་འདམ་གྱིས་མ་གོས་པ་དང་། ད་ག་ནང་བཞིན་པད་མ་དེ་ཉི་མ་ད་ཅིག་ཤར་བ་ད་ག་པད་མ་ཞལ་ཁ་ཕྱེ་བྱས་ཨ་ནི་པད་མ་ཁོ་རང་ལ་ཕན་ཐོགས་ཡོད་པ་ནང་བཞིན། གྲོགས་བྱེད་པ་ནང་བཞིན། མཐུན་རྐྱེན་སྦྱར་བ་ནང་བཞིན་རེད། འོ་དེ་འདྲས་ཅིག་གསུངས་ཡོང་གི་འདུག། བློ་མཐུན་རིང་ན་གནས་ཀྱང་ཕན། མི་མཐུན་ཉེ་ན་ལྷག་པར་འབྲལ། ད་བློ་མ་མཐུན་པ་བྱས་པ་དེ་འདྲས་ཡིན་ན། རྦད་དེ་ག་ཚད་ད་ང་གཉིས་གྲོགས་པོ་འགྲིག་འདུག་ད། ཨ་ནི་འཆམ་པོ་བྱེད་འདུག་ད། ཕར་ཚུར་བསམ་ཤེས་བྱེད་འདུག་ད། སྐད་ཆ་དེ་ག་ཚད་བཤད་པ་ཡིན་ནའི། ཐ་ན་ཕར་བཞག་ཨ་ནི་ཅིག་ཆུ་ཚོད་སྐར་མ་1་ཡན་ཆད་ནས་བྱས་བྱས་མཉམ་པོ་ལས་ཀ་བྱས་བསྡད་པ་ཡིན་ནའི་ལས་ལྷག་པར་འབྲལ་འགྲོ་གི་རེད་ཟེར་བ། ད་ཁོ་གཉིས་གང་ཡིན་ལབ་སོང་ན་སེམས་ཀྱི་གཏིང་ནས་བརྩེ་བ་ཡོད་མ་རེད་པ། སེམས་ཀྱི་གཏིང་ནས་མཐུན་འདུས་ཡོད་མ་རེད་པ། སེམས་ཀྱི་གཏིང་ནས་ལྷག་བསམ་མེད་ཡོང་དུས་ཙམ་པ་ཨ་ནི་ཕྱིའི་གི་ད་ག་རེ་ལབ་དགོས་རེད། རྣམ་པ་བཟོ་འདྲ་དེ་ལ་ག་ཚོད་བཟོ་བཅོས་བཏང་པ་ཡིན་ནའི་ལས་བཏང་ཐུབ་ཀྱི་ཡོད་མ་རེད། ལྷག་པར་འབྲལ་འགྲོ་གི་རེད། དེའི་དཔེ་དེ་ལ་ཨ་ནི་ད་ལྟ་འདམ་སྐྱེས་འདམ་གྱིས་མི་གོས་ལ་ཟེར་ཡ་དེ་རེད། འདམ་སྐྱེས་ཟེར་ཡ་དེ་ད་མེ་ཏོག་པདྨའི་མིང་རེད་གསུང་གི་ཡོད་རེད། པདྨ་ཟེར་ཡ་དེ་འདག་པ་དཀྱིལ་ལ་སྐྱེས་ནའི་ལས་པདྨའི་རིན་ཐང་ཉམས་འགྲོ་གི་མ་རེད། ཧང་སང་ཡག་གི་མཛེས་པོ་དྲི་མ་ཞིམ་པོ། འདག་པ་གིས་མ་གོས་པ་དེ་འདྲས་རེད། ཁོ་གཉིས་ཐག་ཉེ་པོ་གནས་བསྡད་ཡོད་རེད་དེ། གང་ལྟར་འདམ་གྱི་སྐྱོན་འདྲ་བོ་དེ་པདྨ་ལ་གོས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ད་ཁོ་མི་མཐུན་ཉེ་ན་ལྷག་པར་འབྲལ་ཟེར་ཡ་དེ་རེད། ཁོ་གཉིས་ཉེ་པོ་ཡིན་ནའི་ལས་ཕན་ཚུན་གཅིག་གིས་གཅིག་ལ་གཅིག་ག་རེ་ཟེར་མཐུན་པའི་གི་ད་ལམ་འདྲ་པོ་དེ་འཚོལ་མི་ཐུབ་པ་རེད་པ། སོ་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 ན་གནས་བསྡད་པའི་གི་དཔེ་འདྲ་པོ་བྱས། ད་དེ་ནས་ཉི་མས་རྟག་ཏུ་སྐྱོང་ཟེར་ཡ་འདི་ག་རེ་ལབ་སོང་ན་ཉི་མ་དང་པདྨ་གཉིས་བར་ཐག་ག་ཚོད་ཀྱི་རིང་པོ་ཡོད་རེད་པ། ཡོད་རེད་དེ་ཡིན་པ་ཡིན་ནའི་ལས་ཉི་མ་ཤར་ཡོང་དུས་པདྨ་ཞལ་ཁ་ཕྱེ་རེད་པ། པདྨ་ཞལ་ཁ་ཕྱེ་བ་དེ་ཉི་མའི་བཀའ་དྲིན་ཡིན་པ་བྱས། ཁོ་གཉིས་ཕར་ཚུར་ད་གཅིག་གཅིག་ལ་ཕན་ཐོགས་རེ་བྱས་བྱས་བསྡད་ཡོད་རེད། ད་ལྟ་འདི་ཉི་མ་ལ་མིང་བྱས་ཡོད་རེད། མངོན་བརྗོད་ནང་ལོགས་ལ་པདྨའི་གཉེན་ཟེར་བྱས་འོ་དེ་འདྲས་གསུང་གི་རེད་པ། འོ་དེ་ཡིན་དུས་ཨ་ནི་ཤོ་ལོ་ཀ་དེ་ནང་དོན་གཙོ་བོ་དེ་དེ་འདྲས་ཅིག་བསྟན་གྱི་འདུག་རེད་པ། ད་འདིའི་ཆ་ནས་ང་རང་ཚོ་ཅིག་སྤྱི་ཚོགས་ཟེར་ཡ་དེ་གི་ནང་ལོགས་ལ་བསྡད་ཡོང་དུས་མི་དང་མིའི་བར་ལ་སེམས་ཁུར། བྱམས་བརྩེ། ད་ག་ནང་བཞིན་ཅིག་ཕན་མ་ཐོགས་ན་གནོད་པ་མ་སྐྱེལ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་ག། སྐབས་འགར་ང་རང་ཚོ་བླང་དོར་དབྱེ་འབྱེད་ཀྱི་ཤེས་རབ་འདྲ་པོ་དེ་ནུས་པ་ཆུང་དྲགས་བྱས། སོ་སོ་ག་རེ་བྱེད་མིན་མགོ་མ་ཚོས་པའི་ཐོག་ནས་ཨ་ནི་མིའི་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་མང་པོ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་རྩ་དོན་ཅིག་ཡོད་ན་ག་རེ་བྱས་ནའི་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད་བ། དེ་བས་ཀྱང་བྱམས་བརྩེ་ཟེར་ཡ་དེ་མི་ཀུན་ལ་མཁོ་བའི་ཐུན་མོང་གི་ད་འཛུམ་མདངས་འདྲ་བོ་ཅིག་རེད་ཟེར་བ། གང་གས་པའི་ཕར་རྣམ་འགྱུར་བསྟན་ན་ཚུར་རྣམ་འགྱུར་བསྟན་མཁན་འདྲ་བོ་ག་རེ་ལབ་སོང་ན་བྱམས་བརྩེ་རེད་ཟེར་བ་རེད། འོ་དེ་ཡིན་དུས་དུས་ང་རང་ཚོ་བྱམས་བརྩེ་ལ་རིན་ཐང་དུ་བརྩི་དགོས་ཀྱི་རེད། འོ་དེ་འདྲ་ཅིག་གསུངས་ཡོང་གི་འདུག་ཐུགས་རྗེ་ཆེ། ད་ག་ཞིག་ཡིན།